ང་རང་འདྲ་ཡིན་ན་དེ། མིང་ལ་བྱམས་པ་ཆོས་འཕེལ་ཟེར་བ་ཡིན། དེ་ཕ་ཡུལ་ཆབ་མདོ། དེ་ཆབ་མདོ་དགོན་ཆེན་བྱམས་པ་གླིང་གི་གྲྭ་པ། ཆབ་མདོ་དགོན་ཆེན་བྱམས་པ་གླིང་ལ་དེ་ང་རང་འདྲ་ཡིན་ན་ལོ་20་ལ་ཞུགས་ནས་དེ། ད་ད་སོང་ལོ་32་ཙམ་རེད་དེ་མི་ན་ཞུགས་ནས། ད་ལྟ་འདྲ་ཡིན་ན་རང་ལོ་58། ལྷ་ས་དེ་འདྲ་དེ་འདྲ་ཡིན། དེ་ནས་ལོ་32་རིང་ལ་དེ་ནས་ཁོ་ནང་ཉིན་མཚན་བས་ནས་དེ་གཞུང་བཀའ་པོད་ལྔ་ལ་དེ་ཁོ་ནུས་པ་གང་ཡོད་ལུས་པོ་གང་ཆུད་ཟེར་མི་འདྲ་དེ་དཔེ་ཆ་ལྟ་ལས་ཁོར་དེ་འདྲ་བས་ནས། དེ་འདྲ་བའི་གཞུང་། དེ་ནས་བླ་མ་འདྲ་ཡིན་ན་དེ་ནས་མཁན་པོ་གོང་མ་སྐྱབས་རྗེ་དེ་ནས་ཁོང་རྗེ་བཙུན་བྱམས་པ་ཆོས་གྲགས། དེ་ནས་ནི་དེ་འོག་གི་རྫོང་ལོ་བྱམས་པ་མཁས་གྲུབ། དེ་བླ་མ་རྒྱ་ནག་མཆོག་སྤྲུལ་རིན་པོ་ཆེ་དེ་དགེ་བའི་བཤེས་གཉེན་མང་པོ་འོར་དེ་གའི་ལ་དེ་ཁོ་ནང་ཉིན་མཚན་གྱི་ད་ཁོ་དཔེ་ཁྲིད་འགྲོ་རྒྱུ་དེ་ནི་དེ་གའི་ཚ་ནི་སྦྱངས་པ་བས་རྒྱུ་དེ་འདྲ་བས། དེ་དེ་འདྲ་བའི་དཀའ་ལས་རྒྱག་ལས་ད་དེ་དཀའ་ལས་རྒྱག་ལས་ལ་བརྟེན་ནས་ད་རེས་ད་གདན་ས་ཆེན་པོ་བཞི་ཡ་གྱལ་སེ་ར་ཐེག་ཆེན་གླིང་དུ་དེ་ཁོ་ལྷ་རམས་ཀྱི་རྒྱུགས་སྤྲོད་ལ་ཞུགས་ཐུབ་པ་དེ་པ་དེ་གའི་ད། དེ་ནས་སྒོས་སུ་འདྲ་ཡིན་ན་དེ་ཁོ་རྒྱལ་ཁབ་ཀྱི་དབུ་ཁྲིད་བཟང་པོ། དེ་འོག་གི་དེ་ནས་སྲིད་ཇུས་བཟང་པོ། ཨོ་ད་དེ་གའི་བཀའ་དྲིན་ལ་བརྟེན་ནས་ད་རེས་དེ་ནས་རྒྱུགས་སྤྲོད་ལ་ཞུགས་ཐུབ་རྒྱུ། དེ་ནས་དེ་གའི་ལ་ཡིན་ན་དེ་དགའ་ཚོར་ཆེན་པོ། དེ་ཤེས་བྱ་ཡིན་ན་ད་ཁོ་བསྟན་པ་ཡུན་ནས་ཡུན་དུ་གནས་ཏེ་དེ་འདྲ་བའི་འདྲ་བ་དེ་རང་མི་མ་ད་ཆབ་མདོ་ལ་འོ་ཏོ་ཟེར་ན་འདྲ། དགོན་པ་ཁག་ལ་འོ་ཏོ་ཟེར་བ་འདྲ། དེ་གའི་ཐམས་ཅད་དེ་ལྷ་རམས་རྒྱུགས་སྤྲོད་ལ་ཡང་ནས་ཡང་དུ་ཞུགས་ཐུབ་རྒྱུ། ད་དེ་ལྷ་རམས་རྒྱུགས་སྤྲོད་འདི་ཡང་ནས་ཡང་དུ་ད་ཁོ་མི་ཉམས་གོང་འཕེལ་ད་དེ་གའི་ཡག་པོ་དེ་འོང་ནས་རྗེས་ལ་དེ་འདྲ་གི་དེ་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་རྒྱུ། ཐུགས་རྗེ་ཆེ་ཞུ།